ད་འུ་ཚོ་ལེ་ཚན་ཚོ། ཨུ་རུ་སུ་ར་ཤི་ཡ་གནས་མཁན་ད་མི་སྟོང་ཕྲག་ལྷག་ཤར། ཨ་ནི་བཀའ་སློབ་དང་ཆོས་ཀྱི་བཀའ་སློབ། ཨ་ནི་ཆོས་སྦྱང་དགོས་སོ། ཆོས་མ་སྦྱངས་ན་ཨ་ནི་གོ་དོན་གོ་དོན་ནོར་འཁྲུལ་ག་ཡ་རོ་དོ། ཨེ་ཅིག་ཐོག་ད་དཔེ་ཡ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ཡིན་པུར། འུ་ཚོ་ཐོག་མྱོང་ཚོར་ཟེར་ས་གནང་པས། ཨུ་རུ་སུའི་མི་སྟོང་ཕྲག་ལྷག་ཅིག་འདུག་ཨུ་རུ་སུ་བ། ད་ལོ་གཉིས་གསུམ་ཕྱིན་པ་རེད། ཆོས་འབྲེལ་བྱེད་ཀྱི་ཡོད་རེད། དེ་དུས་ངས་ལབ་ཡིན་ཏེ། ཨ་ད། ཡ། ཅིག་ཆོས་ནི་སློབ་སྦྱོང་བྱས་ནས་ཆོས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ། ཨ་ནི། ངས་ལོ་རྒྱུས་ཤིག་ལབ་ཡིན། དེ་ནམ་རྒྱུན་གྱི་ཕ་བོང་གའི་གསུང་ནང་ལ་ཡོང་བ་ཡོད་དེ། ཞེས་ཉི་མ་གཅིག་བླ་མ་གཅིག་གིས་མར་གསུང་ཆོས་གནང་བྱས། ཨ་ནི་གསུང་ཆོས་གནང་པའི་སྐབས་ལ་ཡ། བླ་མ་དེ་ཨ་ནི་མི་གསུང་གི་རེད་པ་མེད་ད་སངས་རྒྱས་ལ་སྐྱབས་སུ་མཆི་དགོས་རེད་ཟེར་བས་སངས་རྒྱས་གལ་ཆེན་པོ་ཞིག་རེད་ཟེར་ནས་ད་གསུངས་ཡིན་པ་རེད། འདི་གསུང་དུས་ཙང་ནས་འདི་ནང་གི་སློབ་མ་གཅིག་བསམ་པ་རྣམ་དག་བྱས་བྱས་ཨ་ནི་ཡར་ལངས་བྱས། ཨ་ནི་བླ་མ་ལ་ཡར་བཀའ་འདྲི་ཞུས་ནས་ད་སངས་རྒྱས་ཟེར་མཁན་འདི་ག་པར་ཡོད་རེད་བཀའ་འདྲི་ཞུས་ཡིན་པ་རེད། ཨུ་རུ་སུའི་མི་སྟོང་ཕྲག་ལྷག་ཡག་སེ་སྟོབས་མེད། ཨ་ནི་གནས་གསུམ་ག་ཡོད་ཉེ། སློབ་སྦྱོང་ཡག་སེ། ཆོས། སློབ་སྦྱོང་ཡག་ཡ། ཆོས་བཀའ་གདམས་ཡག་པོ་སོ་དགེ་འདུན་ཡིན་པོ་རུ་ཉེ། ངའི་ཡི་དང་ཤར་གཏམ་རྒྱུད་དེ་བཤད་དེ་ཉེ། ལོ་རྒྱུས་དེ། སྐྱབས་རྗེ་ཕོ་བྲང་ག་ཡི། བེ་ནང་སོ་གསུང་མྱོང་། དཔེ་ཆ་ནང་ང་ནོར་མུར་ཉེ་གསུང་འབུམ་ནང་ང་། གླང་དེ། ལུང་པ་དེ་ཀ་བླ་མ་དེ་ཚོས་ཆོས་གསུང་དུས་ནམ་ད་བླ་མ་དེ་ཆ་མ་ནུ་སྐད་གྲགས་ཐམ་ཡ་ཡ། བླ་མ་གཅིག་གིས་སངས་རྒྱས་ཉིད་ལ། སངས་རྒྱས་ལ་སྐྱབས་སུ་མཆིའོ་ཉག་སེ་ཡ་དེ་ཆ་མ་ནུ། དེ་ཆ་མ་ནུ་དགེ་འདུན་ཡིན་དང་རྩ་ཐིམ་ཡིན་དང་། གསུངས། ནེག་པོ་ཨི་ཅེ་ཆོས་ཞུ་མཁན་ནེག་གྱུར། སློབ་མ། ཐི་སི། བེ་ནང་མི་ནང་དངོས་གནས་དྲང་གནས་བླ་མ་ཤར་ཚ་ཏེ་ཡུག་ནི། གཟིགས་ཀ་མི་ནུ་མ་བེ་ནང་མི་ནང་སངས་རྒྱས་ཉེ་གན་ག་ཆོས་ཞུ་ཨི་ཀན་ཡུག་དོན་དག་ཡིན་པར་ཡུར་ལངས་ཡ་ཅིག་བླ་མ་ཤར་ཞུ་སོམ་ལ་ཐེ་མོ་ཆ་ཡ་པི། བསམ་པ་རྣམ་དག་ཐོག་བེ་ནང་ཀུན་སློང་ལིའུ་ཏི་ཡ་ཡ། སངས་རྒྱས་ཉེ་གན་ཅི། ག་ཆོས་ཞུ་ནོ་ལོ་ཨ་ཉེ། ཡར་དྲི་བ་བཀའ་འདྲི་ཞུ་སོམ། ཨ་ནི་བླ་མ་དེ། ད། དཔེ་ཆ་དང་གཟིགས་ཡོད་ན། ཅིག་སྐུ་བཞིའི་རྣམ་གཞག་དང་དེ་ཚོའི་ཐོག་ནས་བྱས་ནས་ཅིག་གསུང་དགོས་ཡ་རེད་ཅིག་ཡོད་རེད་བ། དེ་ནི་ཁྱིམ་མེད་མི་འགྲོ། བྱས་ཙང་ཨ་ནི་བླ་མ་དེ། ཏོག་ཙམ་ཁ་ཁར་བཞུགས་བྱས་དེ་ནས་ཨ་ནི་མཛུབ་གུ་གནམ་ལ་ཀྱེར་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ། ཤེལ་གྱི་ཁང་པའི་ནང་ལ་འོད་ཟེར་བཞུགས་ཡོད་རེད་བྱས་པ་རེད། སངས་རྒྱས་ཟེར་ཡ་དེ། ག་འདྲ་ཞིག་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས། གང་ལྟར། ཉི་མ་འདི་ཡུལ་རྣམ་གཉིས་ཀྱིས་གསུང་གི་ཡོད། འདི་ཁྲི་ཨམ་ཆི་གིས་གསུང་གི་ཡོད་དེ། ལྷ་སའི་ཨ་ཅག་ལགས་ཅིག་ད་ལམ་རིམ་འདི་འདྲའི་བཀའ་ཆོས་ཡང་ཡང་ཞུས་བྱས་མི་ཆོས་ཀྱི་གོ་བ་ཡག་པོ་ཡོད་པ་འདྲ་འདུག་ག་བླ་མ་ད་ཁྱོད་ནས་ཆོས་ཀྱི་དོན་དག་མ་སྦྱང་འོང་ཆིག་གིས། ད་དངོས་གནས་དྲང་གནས་ཡང་ན། སངས་རྒྱས་ག་ཆེ་ནོ་ལ་ཉེག་པར་སངས་རྒྱས་ཤེས་བྱ་སྐུ་བཞི། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ཨ་ནི། ལོངས་སྐུ་སྤྲུལ་སྐུ་ཉེ་ཡ་སྐུ་བཞི་ནོམ། ཡི་དང་ཕྱི་ནང་ལུགས་སྲོལ་ཤ་ན་མར་ལུགས་ཀྱི་ཤ་ན་ཡ་གསུང་ཡིན་ནི་དེའུ་ནོམ་མེ། ཡི་གསུང་མ་ཀ་ནོམ་ད། ཡི་མ་ཀ་ནོ་ཞིག་གི་བླ་མའི་ཨ་ནི་སེད་དེ་ཐ་མག་དེ་སུ་ཡ། ཨ་ནི་ལབ་ཅིག་བླ་མ་ཡུལ་སྟོན་ཡ། ཡུལ་ནམ་དུང་མི་མངོན་ནམ་མཁའི་དབྱིངས་ཤིག་ལ། ཤེལ་གྱི་ཁྱིམ་འདི་ནས་ང་འོད་ཟེར་རེ་ཞུ་ནོ་མོ་རུ་ཉག་པི་ཨི་ཤ་དུམ་ད། བླ་མ་ཅིག་གིས། ད་ང་དང་ཨུ་ཏང་ད་ན་ངར་པྲིའུ་ཆི་ཀ་ཡི་ཨུམ་ཏུན་ལ་བསམ་བློ་འཁོར་དུམ་ད། ནམ་དུང་ག་ཞུ་ནོ་མོར་སོམ་དུམ། ལྷ་ཉེ་ཀ་ནམ་དུང་ག་ནོ་མོ་སངས་རྒྱས་ཉེ་ཀ་ནམ་དུང་ག་ཨི་ཅིག་ནས་ལྷ་ནི་སངས་རྒྱས་ནང་ཐིའི་ངོ་ཏོ་རྩིས་ཟུ་དུམ་ང་དང་མ་ཀ་ནོ་ཅིག་གིས། ཨོ་ཡ། བླ་མ་ཅིག་གིས་ཨོ་ཡ་ཞུ་སོམ་ད། ད་རྒྱལ་བ་རིན་ཆེན་གསུངས་འདུག་མོ། སངས་རྒྱས་ཟེར་ཡ། གོ་དོན་དེ་ནེག་ལོ་ཉེས་ད། ཕི་སྟོན་དང་ཡ་ན། ཨོ་ཡ་ཤ་དུམ། ཨོ་ཡ་ནོར་གེ་དུམ་ད་མཚན་ཉིད། ཆོས་ཀྱི་སློབ་སྦྱོང་དེ་མ་ཡ། མེ་ན་ཤ་ངི་ཁྱོད་ནས་ནོར་ཨོ་ཡ། དང་དོན་ཁྱོད་ནས་མ་ཡོ་ཡ་སོ་ན། ཨུ་དང་ཨོ་ཡ་ནོར་དུ་རེ་ཉེས། ཨི་ཅིག་ད་བོད་ཁ་བཞུགས་པར་ཡིན་མོ་རྒྱལ་བ་རིན་ཆེན། བོད་ཁ་མར་རྒྱ་གར་ལ་མེབས་ཏེ། ཡོངས་འཛིན་གླིང་རིན་པོ་ཆེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཡོངས་འཛིན་རྣམ་པ། ནས་ཚིག་གསུང་དེ་ནས་ཉག་ལྷ་སའི་ཨ་མ་དེ་ནོམ་ཉ་ལྷ་ས། ལྷ་ས་ཨ་མ་མི་ནང་གསུང་ཆོས་མང་པོ་ཞུས་མྱོང་ང་འདི་ཡིན་མོ་ད། ཨ་ནི་ཆོས་ཀྱི་གཡོ་རུ་ཐོས་མྱོང་འོང་བའི་སེ་དེ་བཤད་རྒྱུ་རེད་ཀྱི་མེད་མིན་ན་པས། ཆོས་གོ་དོན་ཉེ་རྩ་ལུགས་རིང་ནོ་ཡིན་མ་པས་ཤར། ཨ་ནི་ཉི་མ་གཅིག་འདི་ལྷ་ས་ལུགས་སྲོལ་རུ་ཁོ་ར་གཅིག་གི་ས་ག་དང་དུས་ཆེན་དང་དེ་འདྲ་ལ་ཡ་ལྷ་སའི་ཉེ་འཁོར་གྱི་རི་ཁྲོད་དེ་ཚོ་གྲས་ལ་གནས་སྐོར་འགྲོ་ཡག་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་ཨ་ནི་ད་ཨ་ཅག་ལགས་ནམ་རྒྱུན་ལམ་རིམ་ཡང་ཡང་ཞུས་བྱས་རྒྱུས་ཡོད་མཁན་ཅིག་གནས་སྐོར་ལ་ཕྱིན་པ་ཡིན་པ་རེད། ཨ་ནི་ཡི་གེ་ལྷ་སའི་ཉེ་འཁོར་གྱི་རི་ཁྲོད་ཅིག་ལ་ཡ་ཨ་ནི་ཡི་གེ་རི་ཁྲོད་ཀྱི་ད་མཁན་པོ་དེ་རི་ཁྲོད་ཀྱི་བླ་མ་དེ་དེ་སྐུ་མདུན་མཇལ་ཁ་བཅར་བྱས། ཨ་ནི་ཨ་ཅག་ལགས་དེ་བསམ་པ་རྣམ་དག་བྱས་ན་ད་ང་ཚོ་ནི་ཁ་སྐད་ཤེས་ཀྱི་མ་རེད་ཅེས། ད་སྐྱབས་འཇུག་ནང་ལ་གནང་། ད་སྔགས་བགྲང་ཡག་ཞིག་མ་གཏོགས་གཞན་ང་ཚོ་ཁ་སྐད་ཤེས་ཀྱི་མ་རེད་ཟེར་ནས་སྐྱབས་འཇུག་ནང་ལ་གནང་ཞེས་ཞུས་ཡིན་པ་རེད། ད་ལྷ་ས་ལུགས་སྲོལ་ཧ་ཨ་ནི་ཚེས་བཟང་དུས་བཟང་ཨུམ་ཏིན་ཀ་ལྷ་ས་གི་ཐག་ལན་མེ་རི་ཁྲོད་ཨུམ་ཏིན་གནས་ཨུམ་ཏིན་མཇལ་སྐྱེ་ཡུལ་ལུགས་སྲོལ་ནང་མུར་ཉེས། ང་དང་ཨུ་ཀ་ཡི་མོན་པ་ནང་ལུང་པ་ཉོང་ཚོ་གནས་ནས་ང་ནོ་འབུར་ཚེས་བཟང་དུས་བཟང་ཀ་གནས་མཇལ་སྐྱེ་དགོས་གསུངས་ཡིན་མ་ད། འུ་དང་རྒྱལ་བ་རིན་ཆེན་དཔེ་གསུང་དུ་ཡིན་མ་ད། ཨ་ན་ཚེས་བཟང་དུས་བཟང་ཀ་ཚངས་ཆེན་བསྟོད། ཨ་ནི་གནས་ཡིན་པོར་སི་ལ་རི་ཁྲོད་དགོན་པ་འདི་མཇལ་སྐྱེ་ཡུལ་ལུགས་སྲོལ་ནོ་ཡིན་པ། ཨ་མ་ཅི་རི་ཁྲོད་དེ་ག་མཇལ་སྐྱེ་ཡུལ་མ་ཉན་ད། རི་ཁྲོད་ཀྱི་དགོན་པ་ཅིག་གི་ཁོམ་འདི་ནོ་ཡིན་པ་ད། ཨ་མ་ཁོམ་པོ་ཀུན་ན་ན་བཅར་ཡོད་མ་ད། ད་རིན་པོ་ཆེ་ང་རང་གཟིགས་ག་ང་རང་སུ་ཡུག་ཤི་ལེ་མ་གཏོགས་གཟིགས་ག་ཀན་མོན་ངར་ཤ་སྐྱབས་འཇུག་ཐུགས་སྨོན་སྐྱབས་འཇུག་གནང་པའི་ཉན་ཞུ་སོ་ཡིན་མ་ད། ཨ་ནི་བླ་མ་འདི་འདིའི་ལན་དེ་ཨོ་ག་གེ་བྱེད་ཀྱི་མ་རེད། ཨ་ནི་སྔགས་བགྲངས་ནས་གྲངས་ཀ་སོང་པ་ཡིན་ན་ད་གས་འགྲིག་གི་རེད། དྲང་སྲོང་མཐུ་ཡིས་བདེན་ཚིག་འགྲུབ་གྱུར་ཅིག་བྱས་པ་རེད། འདི་ལུང་དྲངས་བྱས། བླ་མའི་དྲང་སྲོང་གི་གྲངས་དང་གར་དང་གྲངས་ང་ས་གྲངས་དེ་འཁྲུག་བྱས། འདི་ཨ་ཅག་ལགས་དེ་མི་གསུང་ཆོས་ཞུས་ནས་རྒྱུས་ཡོད་ཡིན་དུས་དེ་ག་རོ་ཆོས་བརྒྱུད་རུ་ག་རོ་ཡོད་ཡིན་དུས་ཙང་ནས་ཨོ་ད་དེ་འདྲའི་གསུང་བཅུག་ཟེར་ནས་ཁྲིད་ཨམ་ཞིག་ལ་ཞུས་བཅུག་སོང་རེད། བྱས་ཙང་ག་སྐད་ལ་ཡི་གེ་དྲན་སྐུལ་བསྡད་ནས་མ་ཅིག་བཤད་མཁན་ཡིན་པའི་སྐད་ཆ་རེད། ཁབ་ཏོ་དེ་ལས་མེད་པ་ཨ་ནི་ཁག་པོ་རེད་པ། བླ་མ་གཅིག་གིས་ལན་བྱས་ད་བླ་མ་གཅིག་ཆོས་ཀྱི་དོན་དག་ཟེར་མ་མཁྱེན་འདུག་ཡོད་མ་ད། ན་ད་མི་ནུ་ནང་དུ་ང་ག་འདི་ཀྲུ་མི་ང་ག་འདི་ཀྲུ་མི་ཉ། དྲང་སྲོང་མཐུ་ཡིས་བདེན་ཚིག་འགྲུབ་གྱུར་ཅིག་ཉན་ང་དང་སྨོན་ལམ་ནས་ང་ནུ་མེ་འོ་བི་པིག་ལུང་དྲང་འོམ་ད། ཨེ་ནི་ང་མང་པོ་ག་རང་ག་མང་པོ་དྲན་ནུ། ནུས་པ་ཆེ་གི་ཨ་ནི་བདེན་པ་འགྲུབ་རྒྱུ་མུར་ཉ་པི་འོ་ཡ་ཤ་དུམ། དྲང་སྲོང་མཐུ་ཡིས་བདེན་ཚིག་ཉེ་གན་ད་ར་ད་དྲང་ང་དྲང་ཡིན་མ་ད། ང་ག་རང་ག་ཉེ་གན་ག་ར་ག་ར་ད་དྲ་ཡིན་མེ་ཨ་རེ། དྲང་སྲོང་མཐུ་ཡིས་ཉེ་གན་ང་དང་སྒོམ་ཉེ་གན་ནང་ཤར་དྲང་སྲོང་ཨི་མཐུ་གཅིག་གི་ནུས་པ་གཅིག་གི་ཨ་ནི་བདེན་ཚིག་འགྲུབ་གི་རེད་ཉན་དོན་དག་ཨི་ཆ་པི་ག་རང་ག་ད་སྦྱར་སྦྱར་ཐོང་ཡ་ཨ་ཡ་ཤ་དུམ། འོ་ཡ། ཨ་མ་ཅིག་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་མ་རེད་ར་ཞུ་སོང་མི་འདའ། མཁན་རིན་པོ་ཆེ་དབུ་མཐུན་གསུང་དུ་ཉན། ཧ་ཆ་དེ་ཨ་མ་ཅིག་གིས་ད། ངས་ཡར་ཨོ་ཡ་ཞུ་དགོས་མར་ཨོ་ཡ་གསུང་ཉན། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སི་རྒྱལ་བ་རིན་པོ་ཆེ་ལ་ཨོ་ཡ་གསུང་ཉན། གྲྭ་པ་ཚོགས་ཚོགས་པོ་གྲལ་གོག་མར་ཁ་མར་ལོ། ཞལ་མར་ལོ། ཨེ་ནི་བསླབ་བྱ་ཡ་གན་དེ་ཁ་ཐབས་ལེ་མུ་ནུ་མུ་ནུ་ཉན་ད། ཆོས་ཀྱི་ཡོན་ཏན་ཨུ་ཏིན་དེ་ནི་མུ་ནུ་མུ་ནུ་ཉན། རྒྱལ་བ་རིན་པོ་ཆེ་ཨོ་ཡ་གསུང་ནི་མེད། ཡང་ག་ཡིན་ན་ཅིག་དཔེ་ཅིག་ནང་ལ་ཡོད་རེད། ངས་དེ་འདྲ་ཞིག་ལོ་རྒྱུས་ཅིག་དགོན་པ་ཅིག་ལ་ཡ་དེ་གཞུང་ཆེན་བསླབ་ཀྱི་ཡོད་རེད་བ། ཕར་ཕྱིན་ལྟ་བུ་རེད། གཞུང་ཆེན་བསླབ་ཀྱི་ཡོད་རེད་བ། ཨ་ནི་ཕར་ཕྱིན་ལྟ་མཁན་འདི་ག་ས་བར་བོད་ཀྱི་སློབ་གཉེར་སློབ་གསར་དེ་འདྲས་ཁོ་ཚོ་མི་གཉིས་དེ་ནས་ཚུར་ཨ་ནི་ལམ་ཁར་འགྲོ་གིན་འགྲོ་གིན་ལ་ཡ་རྣམ་རྫོགས་སྦྱོར་བའི་མཚན་ཉིད་དེ་ག་རེ་རེད། ཁོ་གཉིས་མ་འཕྲད་པ་བྱས་ཨ་ནི་བཤད་རེས་བཏང་གི་ག་ད་འདུག་སྐད་བཤད་ཀྱི་བཤད་ཀྱི་ཡོང་བ་རེད། འདི་ནས་དེ་སྐུ་ཞབས་བགྲེས་པ་ཞིག་དེ་ནས་ཚུར་ཕེབས་ཀྱི་ཡོད་རེད། ད་ང་གཉིས་སྐུ་ཞབས་ལ་ཡ་བཀའ་འདྲི་ཞུས་འདུག་ཟེར་ནས་ཨ་ནི་སྐུ་ཞབས་དེ་ཚར་ཕར་བཅར་བྱས། ཁོ་སློབ་གཉེར་གཉིས་པོ་དེ་གི་ཡར་བཅར་བྱས། ད་རྣམ་རྫོགས་སྦྱོར་བའི་མཚན་ཉིད་དེ་ག་འདྲ་ཡིན་ན་ཟེར་ཞུས་པ་རེད། ཨ་ནི་ཁོང་ཞང་པོ་འདྲ་འདུག་བ། དཔེ་ཤིང་མེད་པ་འདྲ་འདུག་བ། བྱས་ཙང་བསམ་བློ་ཞིག་བཏང་བྱས། ཨོ་རྣམ་རྫོགས་སྦྱོར་བ་རྣམ་རྫོགས་སྦྱོར་བ་ཟེར་མཁན་དེ་ཡ་མཚན་པོ་ཅིག་ཡོད་རེད་ཟེར་ལབ་ཡིན་པ་རེད། དེ་དགོན་པའི་ཐིག་ག་ད་བོད་ཁ་ཡིན་འོ་ཅེ། དགོན་པའི་ཐིག་ག་མི་ནང་ཕར་ཕྱིན། གྲྭ་པ་ནང་ཕར་ཕྱིན་ཁྲིད་ཡ་སྦྱང་ནོམ་ད། ཨ་ནི་གཞུང་ཆེན་གཞུང་ཐུན་དཔེ་ཆ་སྦྱང་ནོམ་བེར། ཨ་ནི་ཨེ་ཅིག་དགོན་པའི་ཅིག་གི་ གྲྭ་པ་ནེ་ཡི། ད་དགོན་གཅིག་མར་ཤོང་ཡ་ལེམ་ད་ང་གེ་ཏོང་ནོ་ཡིན་ད། ད་ཕར་ཆེར་ནས་ང་ནོ་ཡིན་མ་སངས་རྒྱས་ཟེར་ང་དང་བྱང་ཆུབ་སེམས་དཔའི་ཡོན་ཏན། མཁྱེན་གསུམ་གྱི་རྣམ་པ་173་ཉག་ཨོ་ཡག་ནོ་ཡིན་ཨི་གནས་གཅིག་ད་རྣམ་རྫོགས་སྦྱོར་བ་ཉན་མཁན་ཅིག་མཚན་ཉིད་ཅི། ཟི་ལ་ཉ་བེ་ཏ་ནི་ང་ཀེ་ཡ་ཅིག་མཚན་ཉིད་མ་ཀ་ནུ་ཡ་རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཀ་ནུ་ཡ། ཨི་ཐི་ཤ་ཐི་ཤ་ངི་བེ་ཏ་ནི་མ་ཀ་ནུ་ཡ། ར་དོང་ནུམ། ཡག་པོ། དེའི་དགོན་པའི་གཞན་པའི་དེ་གི་གྲྭ་པ་བྲེ་སྲང་དེ་ཨི་ཀ་ཚུ་ཕེབས་ཏེ་ནུམ་ད། ཨི་ད་ཙེ་མཚན་ཉིད་མི་ཟི་ཀ་འདི་ནུ་མི་ན། ད་སློབ་གཉེར་བ་ནས་ཅིག་གིས་གྲྭ་པ་བྲེ་པ་ཆེ་ཤར། ཨ་ནི་རྒན་ལགས་རྣམ་རྫོགས་སྦྱོར་བའི་མཚན་ཉིད་ཟི་ལོ་བ་ཉན་ངུས་སོམ་ད། ཞུས་པར། ཨ་ནི་གྲྭ་པ་བྲེ་པ་ད་མཚན་ཉིད་ཁྱོན་ནས་མི་ཚུགས་ཆོས་དོན་དག་འུ་དུན་བྱང་བརྩོན་ལས་སི་ཀ་བྱང་དར་མུ་ནུ་བེས། ཞིག་མ་ཀ་ཉེ་མ་ཉུ་ཡ། ངའི་མ་ཀ་ཉེ་ཞིག་འུ་དུན་ལ་བྱང་མ་ཉུ་ཉིན་ནས་ཟེར་ཏེ་དྲག་ཤོས་ཡིན་མེད། ཡེ་ཅི་བཤད་མེད་མ་གཏོང་ཡ་བེ་ནང་། གྲྭ་པ་བྲེ་པ་ཆེ་ཆེ་ཞུ་ཁུར་གྲྭ་པ་བྲེ་པ་ཆེ་གི་རྩ་ལོ་དེ་བསམ་མཐོང་བེན། རྣམ་རྫོགས་སྦྱོར་བའི་མཚན་ཉིད་ཁྱད་མཚར་དེ་ནོ་མི་ཤོག་ཉེ། ཨོ་ཡ་གསུངས། བྱས་ཙང་བ་དེ་འདྲ་ཡིན་དུས། ང་རང་ཚོ་དེ་སྔ་བོད་ལ་ཡ། དངོས་གནས་རང་སྤྱོད་འཇུག་ནང་ལ་ཡ། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཞེས་གསུང་གི་འདུག་ག་ང་ཚོ་མང་པོ་མདོ་དང་སྔགས་ཀྱིས་འདྲིས་བཞག་སྔགས་ཆོ་ག་འདོན་གྱི་ཡོད་རེད། རྒྱས་ཐག་ཆོད་འདོན་གྱི་ཡོད་རེད། ནམ་རྒྱུན་ཕྱག་ཆེན་ཟེར་དེ་དེ་རེད། ང་ཚོ་ཡིན་ནའི། སྔགས་དང་བུ་སྤྲོས་པའི་རྒྱས་ཐག་ཆོད་བྱེད་དགོས་རེད། དོན་དག་དེ་ཤེས་དགོས་མ་རེད་ད། མི་འདུག་ག་ད་རྒྱལ་བ་རིན་ཆེན་གསུངས་འདུག་མོ་ཐོར། ད་ང་དང་ན་ཧ་བོད་ཁ། དངོས་གནས་དྲང་གནས། སྤྱོད་འཇུག་ནས་ག་གསུངས་ལ། མདོ་དང་སྔགས་ཀྱིས་འདྲིས་མ་བྱ་ཉག་འདྲིས་མི་བྱ་ཉག་གསུངས་ནོ། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཉག་དོན་དག་ཟེར་ཡག་དོ་ཉན་ནས་ང་དང་ཡིན་ན་ད། དོན་དག་གཙོ་བོ་སྦྱང་། ཚིག་ཐིག་སྦྱང་། ཆོ་ག་ཡིན་ན་ང་དང་སྔགས་ཡིན་ན་སྔགས་ཆོ་ག་ཞིག་སོང་། ཨི་ཐི་མ་དེ་རྩིས་སྐྱོར་སུ། དུས་ཚོད་འཕྲོ་བརླག་མི་ཚེ་འཕྲོ་བརླག་ངོ་ཐོག་དེ་ཟེར་ལ་ང་དང་ཡིན་ནས་ད། འུ་ངོ་ཐོག་དེ་ག་རྩིས་དུ་མིན་ན། ཨེ་ནས་མདོ་ཡིན་ནས་མདོ་ང་དང་ད། མདོ་རྐྱང་པ་མདོ་ད་འུ་དང་ཡིན་པོ། འབུམ་28000་པ་ཚོ་ན་རྩ་ཐིམ་ཡིན་པོར་བཞིན་དན། དེ་ཨི་དོན་དག་སླེབས་ཏིང་སླེབས་ཏིང་ཡ་དོན་དག་སྦྱང་ཏིང་སྦྱང་ཏིང་གོ་དོན། སྦྱང་ཏིང་སྦྱང་ཏིང་མ་ཡུ་ཚིག་ཐིམ་མ་དེ་སྦྱང་སུ་མདོ་དང་སྔགས་ཀྱིས་འདྲིས་མི་བྱ་ཉིན་ན་ད། དུས་ཚོད་ཨོ་ཡ་ཨེ་ཅེ་གོ་འཁོར་མི་བཟོ་ཨ་ཉེ་སུ་ངོ་ཏོ་དེ་ཡིན་ནོ་ཤོན། ད། འུ་ཐང་ད་ད་དུ་གྲྭ་པ་བགྲེས་པ་ཚོ་ན་དེ་ཆ་མི་ནོ་མི་ན་ཆོ་ག་ཕྱག་ལེན་དེ་བཤད་རྒྱུ་ནེག་གསུང་རྒྱུ་ནོ་མི་ཤིན་ཏན་ད་དོན་དག་སི་ཀ་མི་ནུས་པའི་མདོ་དང་སྔགས་ཀྱིས་ཨ་ནི་འདྲིས་ནི་ཉག་ས་རྒྱལ་བ་རིན་ཆེན་ཨི་གསུང་དུམ་ད་མདོ་དང་སྔགས་ཀྱིས་འདྲིས་མི་བྱ་ཉན་ཨ་ནི་སྤྱོད་འཇུག་ནས་ཨི་གསུང་ལ་ཆེ་ཨ་ནི་དངོས་གནས་རང་མདོ་དང་སྔགས་ཀྱིས་འདྲིས་ནི་ཉག་ས་ཨ་ཙོ་སོང་མེ་སྔགས་ཀྱི་ཆོ་ག་འདོན་རྒྱུ་ནོ་མི་ཉན་ས། རྒྱས་ཐག་ཆོད་འདོན་རྒྱུ་ནོ་མི་ཉན། ད་ཆེ། ཨ་ནི་བུ་ཆོ་ཆེ། དེ་ཆ་མི་ནུ་སྐད་གྲགས་ཡ། དོན་དག་ཆེ་མ་ཀ་ནུ་ཡ། སྔ་མོ་ང་ལ་དྭགས་ཡ་ཚར་གཅིག་སླེབས་པའི་ཁ་ཐུག་ལ་ཡ། ཁྱེད་ཚོ་ལ་དྭགས་ཚོ་དྲན་གི་རེད་ད། ང་ཚར་གཅིག་གི་ཕྱིན་སླེབས་པའི་ཁ་ཐུག་ལ་ཡ། མི་གནམ་གྲུའི་ཐང་ནས་ཡ། གནམ་གྲུ་ཐང་ཡིན་པ་ཡོད། གནམ་གྲུ་ཐང་ནས་ཡ་ང་འདུག་མོ་ཊའི་ནང་ཕྱིན་པའི་ཁ་ཐུག་ལ་ཡ། ཡར་མར་མི། གར་ཆས་སྤྲས་བཞག་པའི་དགེ་འདུན་པ་དགའ་རོགས་ཅིག་མི་བང་རུ་བསྒྲིགས་བྱས། གར་གར་རོགས་འཁྲབ་གི་འཁྲབ་གི་ཅིག་ཡོང་གི། དེར་ག་ཡར་དུས་ཆེན་ཞོག་རེ་ག་རེ་བྱས་པ་ནི་མ་རེད། སྦྱིན་བདག་གི་རོ་སྐྱེལ་ག་ཡོང་བ་རེད་ས། ཨེ་ཞུ་གོ་གེ་དེ་མི་ལ་དྭགས་ཚོ་དད་པ་ཆེན་པོ་ཞེ་དྲག་རེད། དངོས་གནས་ཁ་ལ་ཉན་པོ་ཞེ་དྲག་རེད། ན་ཉེ་ལ་དྭགས་དེ་ཕེབས་འོ་ཉེ། གནམ་གྲུ་བབས་ཐང་མར་ཤོང་ཡ་གེ་རེ་ཡར་ཕེབས་འདུག་ཉེ། ཕེབས་པོ་ལེམ་ཐང་ཐིག་མར་གྲྭ་པ་དར་ཆ་མུ་ནུ་དེ་ཨ་ནེ་འཆམ་ཆས་གྱོན། འབྲོག་སྟེང་འབྲོག་སྟེང་རེ་རེ་ནས་ཉེ། ཨ་བུ་དང་ག་ལོ་དེ་ཤེས་ཏེ་ཚེ་སང་དུས་སང་ལ་ཀྲི་དུ་བ་ག་ལོ་ཉེ། བཀའ་འདྲི་གནང་འོང་རྒྱལ་བ་རིན་ཆེ་སི། མེ་ནོ་མོ་ཉེ། སྦྱིན་བདག་ཤི་ཡ། སྦྱིན་བདག་གི་རོ་མར་ཤུད་དུ་མོ་ཉེ། ཨོ་ཡ། འཆམ་རོ་ཡི་ལུགས་སྲོལ་ནོ་མོ་ཉེ། རྒྱལ་བ་རིན་ཆེ་ཤུ་སུམ་ད། ལ་དྭགས་ནང་མི་ནང་རྒྱལ་བ་རིན་ཆེ་ཆེ་ཆེ་གསུངས་པ་ལམ་སང་མི་ནང་ཨེ་ཤི། ནོར་འུ་ནས་ན་རྒྱལ་བ་རིན་ཆེ་ཨུད་མ་ཡ་ཉག་པ་ལམ་སང་ཉན་དུ་མི་བི་རེ། མོན་པ་ནང་རྒྱལ་བ་རིན་ཆེ་ཆེ་སྣ་ཁ་ཐི་ཏི་སྣ་ཁ་ད་ང་དང་མ་ཀ་ནུ་དོན་དག་མ་ཀ་ནུ་ཡེ་ནེག་དང་སྣ་ཁ་ཐི་ཏི་ཡིན་ནས་དང་རྒྱལ་བ་རིན་ཆེ་ནོར་རུ་ནོར་ཉེ་གསུང་ཚ་སུ་ཆེ་ཆེ་ང་དང་མོན་པ་ནང་ཡ་ལམ་སང་ལུགས་སྲོལ་ཆེ་ཀ་ཀོ་སུ་ཡིན་མ་ད་ལུགས་སྲོལ་གཉིས་པ་ཕན་མ་ཏོ་འུ་བ་ཆེ་རྒྱལ་བ་རིན་ཆེ་གསུང་ནི་མེད། དེ་འདྲ་ཡིན་དུས་ངས་དེ་ལབ་ཡིན། ད་དེ་ གར་ཟེར་ཡ་དེ་མི་དཀྱིལ་འཁོར་བཞེངས་བྱས། ཨ་ནི་ཆོས་སྒར་ཟེར་ཡ་རོ། ཐོག་མར་ས་ཐིག་བརྒྱབ་པའི་ཁ་ཐུག་ལ་ཡ་གཅིག་ས་སྒར་ཟེར་ཡ་སོགས་དེ་འདྲ་གི་མི་ད། དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ནས་གར་འཁྲབ་ཡ་རེད་མ་གཏོགས་སྦྱིན་བདག་གི་རོ་སྐྱེལ་ག་འགྲོ་དུས་གར་འཁྲབ་ཡ་མ་རེད་ད་ཟེར། དེ་ལབ་ཡིན། གཞུག་གུ་དེ་སྡུག་སོ་རྒྱབ་ཤག་ཡིན་པ་ཡ། ཁྱེད་ཚོ་ལ་དྭགས་སུ་ཤེས་ཀྱི་རེད། ལ་དྭགས་སུ་དཔེ་ཁ་ལ་ཉན་པོ་ཡིན། ཞེ་དྲག་ཡག་པོ་ཡིན། བྱས་ཙང་བ། འདི་ཚོའི་གྲས་དེ་མདོ་དང་སྔགས་ཀྱིས་བྲིས་འདུག་ག་ཆོ་ག་རུ་བྱིན་བརླབས་དོན་དག་མ་ཤེས་པ་བྱས། ཨ་ནི། ཆོ་ག་འདི་ཡིས་འདི་རྣམ་མཁྱེན་སྒྲུབ་ཡ་རེད་མ་གཏོགས་ད་ག་ཚོད་གྲོང་ཆོག་རྒྱག་ཡ་མ་རེད་བ། བྱས་ཙང་ད་འདི་ཚོའི་གྲས་དེ་ཨ་ནི་ད་ཁྱད་མཚར་ཞེ་པོ་ཅིག་འདུག་སྔགས་ཀྱི་ཆོ་ག་རྦད་དེ་ཆད་ཆོད་ལ་ཕྱིན་ནས། ད་ཞུ་རྒྱལ་བ་རིན་པོ་ཆེ་སི་མི་མང་གསུང་ཆོས་ཚོགས་པ་ལ་རྒྱལ་བ་རིན་པོ་ཆེ་སི་ད་འུ་སོང་། ཨ་ནི་འཆམ་རོ་ཡུག་ཉོ་ནི་ཨུ་ཏུན་ཆོས་ཕྱོགས་ཐོག་ཨུ་ཡ་ཉོ་ན་ང་དང་དཀྱིལ་འཁོར་ཐིག་ཆེ། ཨ་ནི་དཀྱིལ་འཁོར་པའི་ས་ཕྱོགས་ཡག་པོར་ཡིན་པོར། ཨ་ནི་ཨུན་ཏིན་ག་ང་དང་སེ་ལ་ང་དང་གར་བཏབ་ཉེ་དེ། ཨུན་ཏེ་རོ་ཡུག་དེ་ནོ་མུར་ཉེ་འཆམ། ཡིད་མ་གཏོགས་ཨ་ནི་རོ། ཤུལ་མེད་ཀ་བའི་འཆམ་རོ་ཡུག་ལུགས་སྲོལ་རང་མུ་ནུ་མུར་ཉེ། རྒྱལ་བ་ཡེ་གསུངས་ནས་དམ་པར་པི་རི་མི་ནང་། མཚམས་ཉིད་ཡ་ཆོས་བསྟན་ཉེ། དེ་ཆ་མུ་ནུ་ལ་དྭགས་ནང་། ངའི་ཤ་ཏོ་ཁར་ཉིན་བྱ་དོར་ཉེ། མདོ་དང་སྔགས་ཀྱིས་བྲིས་འདུག་ག་ཉེ། དེ་འུ་ཙི་མོ་ད། ད་དོན་དག་ཆོ་ག་ཕྱག་ལེན་དེ་ཆ་མུ་ནུ་ཁག་མར་དོན་ཉུང་ནུ་ཡ་དོན་དག་མ་ཁ་ནུ་ཡ་ཡག་པོ་མདོ་དང་སྔགས་ཀྱིས་བྲིས་མཁན་མེད་ཉེ། རྒྱལ་བ་ཡེ་གསུངས་ནས། ཨུ་བཏང་ཆེ་ད། དེ་ཆ་མུ་ནུ་ཁྱད་མཚར་བོ་ཡ་མཚན་ལ་དེ་ཡིན་པོར་ཉེ། རོ་ཤི་པོ་ཡ་འཆམ་རོ་ཧོ་ཡོད་ཉོ་ན། ཞུ་བྱེད་ངེས་ཡ། ང་དང་མོན་ལུ་པ་ནོར་རུ་དུ་ཞུ་ན། ང་དང་ཆོས་སྐོར་ཉག་ས་དགེ་འདུན་དུ་གསུམ། ཨ་ནི་ལེན་སྐོར་ར་ཡག་དེ་ཆ་མུ་ནུ་མི་ན། ཆོས་དེ་འདྲའི་ཞུ་མཁན་ན་ཞབས་རས་མཐོང་། ཚངས་ཆེན་བསྟོད། ཨི་ཅིག་གི་ཀ་དུང་དཀར་བུད། ཡག་དུམ། རྣམ་དག་ཡིན་པོར། བུད་ནང་ནག་ནི་མི་ནང་། ལུགས་སྲོལ་བཟང་དེ་ཡིན་པོར། ཡིན་པོ་ཤིན་ཟན། ཨི་ང་དང་ཡ་མ་ཏག་གི་ཁྱད་མཚར་དེ་ནི་མེད། ནག་ཆེ་རྐྱང་ཉེ་དེ་བྲོ་ཡ་ཞིག་ཨ་ནི་གཏེར་མོ་ལུད་ཆུད་ཞུ་བྱེད་མི་ནང་ཆོས་དེ་འདྲའི་ཞུ་མཁན་ནང་ཉུང་ཚོ་ཚངས་ཆེན་བསྟོད་ཞབས་རས་མཐོང་ཡག་དུམ། དུང་དཀར་བུད་ཡག་དུམ། ནག་ཆེ་རྐྱང་བྲོ་གཏེར་མོ་ཤུད། ཨ་ནི་ཤེང་གི་ཕོ་མཚན་སི། ཨ་ནི་ཆང་དབང་བིས། ད་ནོ་ཨའི་བ་དེ་ཆང་དབང་རྒྱ་པའི་ཉེས། ཨོ་ཡ་ཞུ་འུ་ན་ད། ང་དང་མོན་པོ་ཞིག་ཀླ་ཀློ་ཉེ་དུམ། ན་ག་དེ་ནོ་ག་མ་གན། ཞིག་ཨོ་ཡ་སེ་ཡང་མེ་ཐོ་མི་ན་སུམ་དུ་མེ། འུ་ན་ད་ང་དང་མེ་ཆོད་ཀོ་སོ་ར་ནི་མེ་བ་དེ་ལྷ་སྲིན་སྡེ་བརྒྱད་གོ་གོར་ཐོང་དུ་མི་ཉེ། ལྷ་སྲིན་སྡེ་བརྒྱད་དབུས་སྟེང་དེ་ག་གོ་གོར་ཡ་མི་ཟུ་རྒྱུ་མེད་མི་ན། འུ་ན་དེ་ལྷ་སྲིན་སྡེ་བརྒྱད་གོ་གོར་ཐོང་མི་ཉེ་ཟེར་ན་དེ་མ་རིག་པས་ང་དང་མ་དེ་ཤེད་དུ་བྲིས་ནི་ཐུ་ནུ་དུ་གོ་སུམ་རིག་པས་བྲིས་དང་ཁྱོད་ནི་མུ་ཐུ་དུམ། ཨི་ཐི་ཡ། ཨི་ཅི་ང་དང་ཤེང་དུང་། ཁྱེ་མ་ཤེང་དུང་རྩེ་གང་ཕོ་མཚན་ཐོ་ཡ། ཨི་ཅི་ཀོ་རོང་ཨ་ཏོ་ཁ་རམ་ཆེ་བོ་ཉེ་ཐི་ཡ་དུམ། ཨི་ཅི་ཕོ་མཚན་ཐོ་ཡ། ཨི་ཅི་མ་ལ་ཕུང་། ཅི་ཁྱེམ་ནེང་ཚུར་ཨ་ནི་ཕ་མ་སྤུན་མཚན་བུ་ཚ། ཨི་ཅིག་ཚུར་ཁྱེམ་ནེང་ཚུར་ཤོང་དུ་མི་ཅི། ཨི་ཏང་ཅིག་དངོས་གནས་དྲང་གནས་ང་དང་ཨུ་ཏང་ཆོད་ཐུ་སུ་རང་ནི་མེད་འོ་རེ། ཡོང་སོ་ཨུ་ཚུགས་ཐོག་ད་ཡོང་བསམ་མཐོང་གོ་སུ་མི་ད་ང་དང་། རྒྱལ་བ་རིན་ཆེན་གསུངས་མེད་དང་ཤུམ། ཏྲི་པུ་ཀུ་མེང་ནོ་བླ་མ་དེ་ཡིན་ཉེ་ན། ཆོས་ཞུས། ཨ་ན་དགེ་བཤེས་དེ་ཡིན་པར་ཉེ་ན། ཆོས་མི་ཞུས། རྗེས་ལུས་ཐལ་སྐྱོ་ཡིན་པར་ཉེ། ཨུ་དུན་རྗེས་ལུས་ཐལ་སྐྱོ་ལུགས་སྲོལ་གྱི། རྙིང་པ་ཆེ། སྤང་དགོས་གསུམ་ཉེ་ཐོར། མ་སྤང་ན་དགེ་བཤེས་ང་དང་ཡར་རྒྱས་མེད་ག་ཡིན་མ་ཉེ། ད་ལྟ་བར་དུ་ཡར་རྒྱས་མེད་ག་ཡོད་ང་དང་སྐྱེ་ཤི་སྐྱེ་ཤི། ཨ་ནི་འཁོར་བར་སྐོར་ར་རྒྱག་སུ་མུར་ཉེ། དོ་ནུ་སུ་གོ་གསུམ་ཉེ་ང་དང་། རྒྱལ་བ་ཡ་གསུངས་མེད། ཨུ་དང་ང་དང་ཡིན་གཅིག་མིན་གཅིག་བསམ་མཐོང་གོ་མ་ནི་བའི་མྱོང་བཟོ་སེ། རོ་སོ་ར་ནི་གོག་ཨ་ནི་ལུང་པ་གོ་ཆེན་ནང་སེ་གོ་ཡ་སེ་ཨ་མར་ཨུ་ཏི་ཡ་མོན་ཨོ་ཡ་ནི་ཉེ་ང་དང་མྱོང་བཟོ་གོ་ཐོར་ཡ།